Good morning. Oh, the morning is last I wake up. ད་ད་ལྟ་སྲང་བར་ཡིན་པ། སྲང་བར། ཀུ་ཀུ་ལག་པ་ཀྱེ་ཤི། ཅེ་ཀུ་ཀུ། མེ་ཏ་ཏིས་ཏ་ཏིས་ཏ། ལི་སི་ལི་སི་ལི་སི། ལི་སི། ཡ་ཡ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ད་ང་རིང་ང་ཚོའི་འདི་ནང་ལ་ཞབས་བརྟན་རེད། ད་ང་ཚོ་ཡིན་ན་ཚོུད་བཞི་པ་ལངས་ཡིན། ཚོུད་བཞི་པ་ལངས། ཇ་བཟོས། ཆུ་ཨ་མ་བཟོས། སབ་ཇི་བཟོས། ཀླུ་གཏོར་རེད། དེ་རིང་ང་ནང་ལ་སྐུ་ཞབས་དགེ་བཤེས་ལགས་ཤི་ཡོད་རེད། ཨ་ཡ་འགྲོ་བ་དེ་པུ་རི་རྒྱག་དེ་རེད་ལམ། པུ་རི་རྒྱག་དེ་རེད། རེད་དེ། ང་ཡིན་ན་ད་ལྟ་ཤི་སི་ཡོད་ཅང་ཅི་བཟོས་དེ། དེ་རིང་ཀླུ་གཏོར་ལ། སི་ཝིན། ཀླུ་གཏོར་ལ་འདི་བླུག་ཡ་མི་འདུག་ཨ་ཁ་ལ་ན་ལ། སྒོག་པ་དང་བཙོང་དང་དེ་ཚོ་བླུག་ཆོག་མི་འདུག་འོན་ཏེ་ཡ། སིམ་པལ་བཟོས་རེད་ཤག་ཐུག་པ་བཟོས། ཨ་ལུ་བཟོས་བྱིན་པ། འོ་འདི་རེད་ད། ཨ་སུ་མོ་ཨ་ལི་ལ་ཅི་དེ་ད་དེ་རིང་ཉིན་མོ་ཁ་ལ་མོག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 ་ཟས་རང་སུ་མོ། ཨེ། མོག་མོག་ཟས་རེད་ཨ་ཉིན་མོ་ཁ་ལ་ཨ་འདི་ཙབ་དེ་རེད་ད། ཙོང་ཨ་སུ་མོ་ཤ་ཙབ་དེ་རེད། ཅི་དེ། ཙོང་པ་ཀ་ཤུ་བ་ཡ། དེ་ཡིན་དེ་ཡ་མ་ཤེས་ན། ག་རེ། ཆུ་ཡོང་མ་རེད། དེ་བཏུང་ཤོག་ཆུ་ཡོང་མ་རེད། ད་ཅི་ཅོ་ཤ་ཤ། ཡ་ཤ་རོ་པ་ད་དེ་སྐྱིན་པོ་དོ་ཡ། ང་སི་ཊི་ལ་ཅི་ཤ་ལྟ་ཡོད་ཡོད་དོ་སྟེ་རང་སྟོན་དང་ང་ལ་ནི་ནེཊ་ཕི་ལིག་སི་མེད། ནེཊ་ཕི་ལིག་སི་ད་མི་འདུག་ད་ད། ད་ཡ་ཡོད་དོ། དེ་བཙོང་ས་ཨ་མ་གི། མི་ཡོད་ཚེ། དེ་དེ་ག་ལུ་བ། དེ་དེ་ཤ་ཚ་རྒྱུ་དོ། ཤ་ཚ་རྒྱུ་ཡོང་ད། མི་དོང་པེ་ཤི་ན་ཏྲ་ཤོ་ཤི་ན་ད་ཤ་ཡོད། ད་ལོ་དོང་པེ་ཤི་ན་སྟོན་ད། ཨ་ལེ་བོལ་ཅི་ལ་སྟོན། ཆ་སོགས་ཀྱི་ཆ་ཆ་མི་འདུག་ལ་ས། ཤེས་མེད་མེན་པོ་དེ་གས་སི་ཊི་རི་ལས་སི་ཊི་རི་བཅུ་དང་། སི་ཊི་རི་ནི་སུ་རེད། འདི་ལྟ་ཤ་ཏ་རེད་ཤ་ཏ་པ་པོ། ད་ད་ལྟ་སྲང་བར་ཡིན་པ་སྲང་བར། དེ། ཀོ་ཀོ། ཤོ་ཀོ་ཀོ་ཤོ། ལག་པ་ཀིཤ་ཀུ་ཀུ་ལག་པ་ཀིཤ། ཀུ་ཀུ་ལག་པ་ཀིཤ། ཅེ་ཀུ་ཀུ། མེ་ཏ་ཏིས་ཏ་ཏིས་ཏ། ལི་སི་ལི་སི་ལི་སི། ལུ་སི། ཡ་ཡ། ཨ་ཤུ་མིག་སྙིང་རྗེ་མོ་དེ་འདྲ་བཏབ་ཤག་ཡ་དེ་ནས་སོང་དང་དུ་སོང་ནོ་ལོ། མོག་མོག་ཟོས་ནས་ཡག་པོ་བྱུང་སོང་། དགེ་བཤེས་ལགས་ཚོ་སྙིང་རྗེ། ཉི་མ་གསུམ་པོ་རང་གླུ་ན་གླུ་དུ་བྲོ་ར། བཙོང་མེད་ཤ་མེད་ཁ་ལག་ཡིན་ས་ཚང་མ། ད་རིང་མོག་མོག་ཟོས་ནས་དཔེ་ཡག་པོ་བྱུང་སོང་། མོག་མོག་ཟོས་རེད་དེ། དགེ་བཤེས་ལགས་དཔེ་ཐུགས་མཉེས་པོ་གནང་སོང་། སུབ། རེད་ཞུ་རྒྱུ་ཐུག་པ། དགེ་བཤེས་ལགས་ལ་ངས། ང་ཚོ་ཤི་རེད་བུལ་ཉོས་པ། ཞི་རྒྱ་དགེ་བཤེས་ལགས་ཤི་རྟག་པར་དུ་དགེ་བཤེས་ལགས་ཤི་རེད་བུལ་སྟེ་ཤི། དེ་དགེ་བཤེས་ལགས་ཤི་རེད་བུལ་དེ། ཝེ། ཅི་ད་གྲང་མོ་མོ་བ་འཇུག་དེ་ནི་ད། ཅི་ད་གྲང་མོ་མོ་བ་འཇུག་དེ་རེད་བུལ་པུ་ར་དགེ་བཤེས་ལགས་སྟེ། ཅི་ད་ལ་རེད་བུལ་པུ་ར་དགེ་བཤེས་ལགས་སྤྲིན་ར་ཨ་ཅི་ཇོ་ཡིན། འདི་རྒྱག་པ་ཟན་ཟན་བ་སོ་ཤོར། པ་ལ་ཨང་ཟ་ཤོར། ཁྱིམ་མི་ཀྲོང་ཀི་ད་ག་ཡ་ད་ང་ཚོ་ཆར་པ་ཡོད་རྒྱ་དེ་ཞིག་ར། ཨ་ནི་པཱ་ལགས་ཧ་ལུ་བ་ཟ་མཁན་དྲུག་འདུག་ལ་ས། ཨ་ནི་ཧ་ལུ་བ་བཟོས་དེ་ཡོད། ཨ་ནི་ད་རིང་ད་ཞབས་བརྟན་ཞིག་ར། ཞབས་བརྟན་ཁ་ས་ཀླུ་གཏོར། ཀླུ་གཏོར་ཀླུ་གཏོར་བཏང་རེད། ཨ་ནི་ཀླུ་གཏོར་བཏང་ད་ཁོང་ཚོ། ཞོགས་ཀས་ཉིན་ཆུ་ཚོད་4་པ་ང་ཚོ་མོ་དང་གཡང་འགྲོ་བ་དངོས་གྲུབ་ཁོང་ཚོ་གསུམ་ལ་ད་རིང་ང་ལངས་ཡོད་མ་རེད། ཆུ་ཚོད་4་པ་ལ་ང་གཅིག་པུ་ལངས་ཡིན། ཨ་རེ་ཁྱོད་གཅིག་པུ་ཁ་ལག་པུ་ར་རེ་ཌི་བྱེད་ཡིན། ཨ་འགྲོ་ག་ལངས་བག་ལེབ་རྒྱག་རེད། ཨོ་ལུ་དངོས་གྲུབ་བསང་བཏང་རེད། ཕྱི་རོལ་ལ་བྱེད་རེད། ཨ་འགྲོ་ག་བག་ལེབ་རྒྱག་སྣོད་ཆས་པུ་ར་བཀྲུས་བྱེད། ཁ་ལག་ནི་ང་ཚོ་ནང་ལོགས་སྣོད་ཆས་བཀྲུས་ཚར་རེད། ད་ལྟའི་བི་ལོག་རེད། ཐེངས་མ་གཉིས་བཟོས་ཆོག་ན་ཆོག་ན་རེད། ཡུ་ཊུབ་དེ་མི་འདུག་ཡ། དེ་མི་འདུག་ར། ད་ལྟའི་འཕྲོ་ལ་ཨོ་ལུ་གཡང་འགྲོ་ག་ཞོགས་པ་ཨོ་ལ་བག་ལེབ་རྒྱག་སྣོད་ཆས་པུ་ར་བཀྲུས་རེད། Cheers to my coffee. ཨ་མ་ཡིན་གྱི་གཡང་འགྲོ་ཆུ་ཚོད་5་ཆ་ལངས་དགོས་ས་མ་ལངས་ག་ཡ་མ་རེད་ནས་ཨ་ཅག་ན་དེ་དང་འོང་ཅིག་ཡང་ཅིག་སེམས་ཅན་ལངས་མ་རེད། ང་ད་དང་པོ་ཡོད་ན་ས། དང་པོ་ང་ཚོ་བི་ཌིའོ་ང་ཚོ་བི་ལོག་ལྟ་དེ་ངས་བྱས་ན་ཧ་གོ་རེད། དང་པོ་ང་ཚོ་བུ་རོ་ཀྲུ་འགྲོ་རེད་ཁ་ལག་ཟ་ཡོད་ཨ། དེ་ནས་ལས་དུ་གོ་ར་མི་འདོད་ང་ཡོད་ན་ག་རེ་ན་ས་ན་འོ་མ་ཡོད་ཨ་ཡ། ཁང་། འོ་མ་ཁང་བྱེད་ར་ད་སྐྱེ་དམན་ཁོ་མོ་ལ་འོ་དེ་དཀའ་ལས་མང་ཤོས་ཡོད། ད་ང་སྤུ་གུ་ཟླ་བ་7་ར་ཡ། འོ་མ་ཁང་འོ་མ་མ་ཐོན། འོ་མ་གཡས་ཕྱོགས་དེ་ར་ཡ། ཨ་ནི་ཁང་ར་ཨ་མ་ཡོད་ན་དཀོན་མཆོག་གསུམ་ཟུག་རྒྱག་གྲང་ཤེད་རྒྱག་ཚ་བ་འབར་ཨེ་འདྲ་བྱེད་ཟུག་གི་གོ་ར། ང་ཚོ་མོ་གི་ཆུ་ཚོགས་ཟེར་ར་མོ་ལ་ཊེ་ལེན་ཡོད་ཡོད་ཁྱོད་རང་ངན་པ་དཔེར། མོ་བྱིས་ར་ང་སྡུག་རུས་རྒྱག་ཡིན་རྗེས་ཨ་མ་ཡིན་རྗེས། སྡུག་རྩེ་རོ་འདུག་ད་ཨ་མ་ར་ཡིན་རྗེས་ཨ་མ་སྡུག་རྩེ་སྡུག་གི་མ་རེད། གནོད་པ་མ་རེད། དེ་བྱུང་གོ་རེད་ལར་མ་རེད་ས། ང་སྡུག་རྩེ་སྡུག་གི་ས་སྡུག་རྩེ་སྡུག་ག་ཡིན་གི་མ་རེད། ཨ་མ་ཡིན་རྗེས་ད་ཨ་མ་ཡི་ཆུ་ཚ་བོ་སྦྱར་དགོས་ལ་ཟེར་ར། ཨ་མ་ཡི་བྱེད་ཀ་བྱེད་ཟེར་ར་ཡིན་གི་འདུག་ཨ་མ་ང་ཚོ་མོ་བླངས་ད་ལེ་ང་ཚོ་མོ་བྱེད་ཀྱི་རེད་ལབ་པ། ང་ཚོ་མོ་ངན་པ་དཔེ་བྱེད་ད་སྡུག་རུས་ཏིས་གས་རེད་ལབ་པ། ཨ་མ་སྨྱོན་པ་འགྲོ་འདུག་དཀོན་མཆོག་གསུམ་གཅིག་བཙིར་སོང་གཅིག་བཙིར་སོང་ཆུ་ཚ་བོ་ན་ལ་ཡོད་དེ་དོག་ལོ་རེད་ལུག་བཙིར་ར་འོ་མ་ལ་ཨ་མ་ང་ཚོ་མོ་སྨྱོན་པ་འོ་མ་པར་སེའུ་སེའུ་དོན་ཡ་ཅོ་ཨ། པུ་ར་ལོག་ཆ་ནི་ང་ད་ལྟ་ཏིས་ན་དེ་ཤ་ད་ལྟ་ང་ཏིས་ཡག་པོ་གྲབས་མི་འདུག་ཡ། ཨ་ནི་སྐྱེ་དམན་བུ་མོ་འདི་ད་སྤུ་གུ་སྐྱེ་ས་བཟོས་ཙང་འོ་མ་ན་ན་ཟུག་རྒྱག་ཏུ་བྱེད་ས་ད་ཏིས་མཁྲེགས་པོ་རུ་ཆགས་ད། དེ་མཁྲེགས་པོ་ཆགས་ ཆ་ས་སྟོ་ཡིན་ན་ལེན་ད་ཡང་ད་རིང་བྱུང་བ་ཡིན་ན་ལམ་སང་ཆུ་ཚ་བོ་ཚ་རྐྱང་བཟོས་ར་ཆུ་ཚ་བོ་ཚ་རྐྱང་བཟོས་ན་ཚ་ལུག་རེད་ཀྲུ་ཀྲུ་བཏང་ར་རེད་བཙིར་ར་མ་ཅིག་ག་ལ་ང་འགྲོ་ཡིན་ན་ག་ཧ་གོ་ཡིན་ན་ད་ང་སྤུ་གུ་གསུམ་ད་ལྟ་སྤུ་གུ་གསུམ་དེ་སྤུ་གུ་སྐྱེ་ར་ག་མི་འདུག་ནི་རེད་ནོ་མ་ག་ཚོད་སྐྱེ་ན་སྐྱེ་སྐྱེ་ཐུབ་ས་སྤུ་གུ་བཞི་ལྔ་ཡ། མ་ཟུག་ཡོད་རྒྱབ་ཡོད་ནས་སྨྱོན་པ་ཆུ་ཆུ་ཆུ་ཟུག་རྒྱ་ར། ནི་ང་ཁོང་ཚོ་ཕྱི་ར་ཡོད་ལྷོད་ལྷོད་བྱེད་རྒྱུ། ཆུ་ཚ་བོ་བཟོས་གཅིག་བཙིར་ར་ཨ་མ་ནག་འགྲོ་ར་ཨེ་འགྲོ་དུས་ར་བྱེད་ལ་དེ་ཡ་སྣང་མེད་བཏང་མ་བྱེད་འགྲོ་བྱེད་ན་ཀེན་སར་ལ་འགྱུར་གྱི་རེད། ད་དཔེ་ཡོད་ཞི་ན་ཚ་བོ་རེད་ཡ་ན་ཚ་དེ་ཡོད་ཞིག་ཚོ་བུ་མོ་ཞོན་ན་མེད་ན་ད་ཡ་ལམ་སང་ཆུ་ཚ་བོ་གི་ཡ་བཀྲུ་རྐྱང་འཕུར་རྐྱང་ཅིག་ག་རེ་ག་ཚོད་ཤུགས་རྒྱག་ཐུབ་ན་ཡང་ནང་ལོགས་ཤིག་གི་དོན་འགྲོ་རུ་མ་ཚོ་བོ་དེ་དོན་འགྲོ་རུ་གལ་སྲིད་དོན་མ་ཐུབ་ཨ་ང་ན་ཡི་འདུག་ང་མེད་ང་འགྲོ་ཡ་ན་ན་ཡ་བྱུང་ཟོར་ད་ཕྱི་དྲ་ན་ཡ་ཉག་ད་སོ་སོ་ག་ཚོད་ཟུག་རྒྱག་ན་འོ་དེ་ཡ་ཆུ་ཚ་བོ་བཟོས་ཚ་བླུགས་སྟོན་རྐྱང་བྱེད་ལོ། ཁྱོད་རང་ཚོ་ཡང་ང་ར་བསམ་ཚུལ་ཤེས་ཡོད་ད་ལོ། ང་ད་ལྟ་བུ་སྤུ་གུ་གསུམ་གྱི་གསུམ་རྒྱག་ཡ་ང་འདི་ཡོད་ཉག་བསྡད་རྒྱུ་ཡ་ཡིན་ན་ཡང་ང་ལམ་སང་ཆུ་ཚ་བོ་བཟོས་ཨེ་འདི་བྱིན་པ་ད་ལྟ་བུ་དཀའ་ངལ་ཅིག་ཆེ་མ་ཁ་ཤས་པ་ནི་རྗེས་གཤག་བཅོས་བཏང་འོ་ཁྱི་འདུག་ཨ་ནི་གཙང་མ་བཟོས་འོ་ཁྱི་འདུག་ཨ་འདི་དཀའ་ངལ་མང་པོ་འདུག་ཡིན་ན་ང་ལ་ད་ལྟ་བུ་དཀའ་ངལ་ཆེ་མ་སོང་ཡ་ད་ཡ་ལ་སེ་ཡ་མ་ར་འོང་འདུག་ལ་ཡིན་ཁྱི་ཚོ་ལ། ཨོ་འདི་འགྲོ་ཞིག་རེད། ཨ་ནི་འོ་ཕྱི་ནི་ང་ད་རིང་ལངས་ཡོད་མ་རེད་ཡོ། ལངས་ན་ཁ་ཆུ་རེད། ལས་ཀ་བྱེད་ཐུབ་ས་མ་རེད་ཡ། དུས་རྒྱུན་དུ་ད་ཞབས་བརྟན་འགྲོ་ལངས་དགོས་ར། ཡིན་ད་ལངས་དགོས་ར་མི་ཤི་ན། ཉི་མ་ཉིན་གང་ཉལ་ས་ན་འཛུལ་ཏེ་འོ་མ་ཟུག་གི་གོ་ཨེ་འདྲ་དཀའ་ལས་འདུག་ད་དངོས་གནས་ཁོ་རང་ལས་སླ་པོ་མི་འདུག་ད་ཡོད་དཀའ་ལས་འདུག་ར། ངས་དང་པོ་ང་ན་དུས་སྐབས་སུ་ངས་བི་ཌིའོ་ཏིས་ཅིག་ལེན་པ་འོ་དེ་བླུག་དགོས་བསམ་སོང་ལ་ཡ། ད་ཁ་ལོ་ད་ང་ཚོ་གི་ཨེ་འདྲ་ལག་པ་མ་ད་ཡང་ན་ན་ཨེ་འདྲ་ཡོད་རེད་ལ་ནི་སྟོན་གོ་རེད་ཡ་བི་ཌིའོ་མི་འདྲ། འོ་ཅག་ང་ཚོ་ང་རང་ཚོ་བུ་མོ་ནི་ཏིས་གཟབ་གཟབ་བྱུང་འདུག་ན་ད་ལམ་སང་གཙང་མ་བཟོས་རྐྱང་བྱེད་ལོ། ང་ཚོ་མོ་ཡིན་ཅེས་ཚང་མ་དང་པོ་བཞུར་ས་སྙིང་གཙང་བྱས་ཟེར་ཡ། ཨོ་ད་ཆར་པ་ཡོད་རྒྱ་དེ་ཤ་ཨ་ནི་ང་དེ་ཧལ་ཝ། ཧལ་ཝ་བཟོ་གི་ཡོད་དེ། ཨ་ཧལ་ཝ་དེ་ཏིས་བྷ་རའུན་ཆགས་རེད་ཚང་མ་ཡོ། དེ་བྷ་རའུན་ཡག་པོ་ཞིག་རེད། ནས་ཁ་ལོ་རེད། ཅི་ནི་ངེད་ལ་བླུག་ཡ་ཡོད་མ་རེད། ཅི་ནི་ཡ་ཅི་ནི་ངེད་ལ་བླུག་ཡ་ཡོད་མ་རེད་ཨ། འདི་ཚང་མ་བྷ་རའུན་ཡག་པོ་ཆགས། འདི་རྗེས་ལ་ཅི་ནི་བླུག་ཡང་མགོ་ནས་ཏིས་སྨྱོ་དགོས་རེད་ཨ། ཡང་ད་ང་ད་ད་ནི་གཟུགས་པོ་བདེ་པོ་མི་འདུག་ང་ཚོ་མོ་པཱ་ལགས་ཀྱིས་ཨེ་ལ་ཟ། ཁ་ས་ང་ཚོ་མོ་ལ་སྐད་བཏང་དུས་ང་ལ་ཧལ་ཝ་ཟེར་ད་ས་ང་ཚོ་མོ་རྒྱུ་མོ་ཤོད། ཆ་ཅི་ལ་ན་མོ་ཧལ་ཝ་བཟོས་ཤེས་གོ་མ་རེད། ང་ཚོ་མོ་དང་ཡང་འགྲོ་ཁོ་ཚོ་གཉིས་ཀ་ཡོད། ཧལ་ཝ་ང་ཡང་མི་ཤེས་གཞན་པ་ཁོ་ཚོ་བཟོས་འོང་མ་རེད་ཡང་ང་ལ་ཧལ་ཝ་ཡོད་ཞིམ་པོ་ཟེར་གི་ད་ཡང་ང་། ང་རང་ཡང་གོ་འོས་ད་ང་ཏིས་ཅིག་ཟ་འོ་བསམ་ཟེར་ར། ང་ད་རིང་ན་ནི་ང་ཁ་ལག་བེ་ཡག་པོ་ཟ་མེད་ཁ་ཅིག་ལ་ང་ཟ་ཐུབ་མ་སོང་ར་ཡོད་ན་ནི། ཨ་མ་ད་རིང་ད་ཞབས་བརྟན་ལ་ང་ལས་ཀ་ཅི་ཡོད་མ་ད་ལས་ཀ་ཚང་མ་ཁོ་ཚོ་བྱེད་ད་ཉིན་རྗེས། འོང་དུས་འགྲོ་གི་རེད། ཡང་ཨ་ནི་ངས་རྗེས་ལ་ནེག་སི་ལ་ངས་སྟོན་གི་རེད་ཆུ་བུར་ར་ཚང་མ་ལ། Talent, really talent. Talent पूरा ཡོད་ད་ཡ། ཨི་གང་ཐུ་ར་སང་སུར་ལ་ང་ར་དུས་འདུག་དེ་ལ་མཁྲེགས་པོ་ཆགས་ནས་ལ་མཁྲེགས་པོ་ཆགས་སྡོད་ལས་ད། མཁྲེགས་པོ་ཆགས་མི་འདུག་ཟེར་ད། ཨ་ཡ་ང་ཚོ་མོ་ཨ་ཏིས་ཀུ་ད་ཏིས་ཀུ་ད། ཨ་ར་ཨ་ཡ། ང་ཤི་ང་མ་ཚེ་ར་ཡོད་མེད། ཨོ་དེ་ཏིས་བྷ་རའུན་ཆགས་རེད་ཚང་མ་ཡོ། བྷ་རའུན་ཡག་པོ་ཞིག་རེད། ནས་ཁ་ལོ་རེད། ཅི་ནི་ངེད་ལ་བླུག་ཡ་ཡོད་མ་རེད། ཅི་ནི་ཡ་ཅི་ནི་ངེད་ལ་བླུག་ཡ་ཡོད་མ་རེད་ཨ། འདི་ཚང་མ་བྷ་རའུན་ཡག་པོ་ཆགས། འདི་རྗེས་ལ་ཅི་ནི་བླུག་ཡང་མགོ་ནས་ཏིས་སྨྱོ་དགོས་རེད་ཨ། ཡང་ད་ང་ད་ད་ནི་གཟུགས་པོ་བདེ་པོ་མི་འདུག་ང་ཚོ་མོ་པཱ་ལགས་ཀྱིས་ཨེ་ལ་ཟ། ཁ་ས་ང་ཚོ་མོ་ལ་སྐད་བཏང་དུས་ང་ལ་ཧལ་ཝ་ཟེར་ད་ས་ང་ཚོ་མོ་རྒྱུ་མོ་ཤོད། ཆ་ཅི་ལ་ན་མོ་ཧལ་ཝ་བཟོས་ཤེས་གོ་མ་རེད། ང་ཚོ་མོ་དང་ཡང་འགྲོ་ཁོ་ཚོ་གཉིས་ཀ་ཡོད། ཧལ་ཝ་ང་ཡང་མི་ཤེས་གཞན་པ་ཁོ་ཚོ་བཟོས་འོང་མ་རེད་ཡང་ང་ལ་ཧལ་ཝ་ཡོད་ཞིམ་པོ་ཟེར་གི་ད་ཡང་ང་། ང་རང་ཡང་གོ་འོས་ད་ང་ཏིས་ཅིག་ཟ་འོ་བསམ་ཟེར་ར། ང་ད་རིང་ན་ནི་ང་ཁ་ལག་བེ་ཡག་པོ་ཟ་མེད་ཁ་ཅིག་ལ་ང་ཟ་ཐུབ་མ་སོང་ར་ཡོད་ན་ནི། ཨ་མ་ད་རིང་ད་ཞབས་བརྟན་ལ་ང་ལས་ཀ་ཅི་ཡོད་མ་ད་ལས་ཀ་ཚང་མ་ཁོ་ཚོ་བྱེད་ད་ཉིན་རྗེས། འོང་དུས་འགྲོ་གི་རེད། ཡང་ཨ་ནི་ངས་རྗེས་ལ་ནེག་སི་ལ་ངས་སྟོན་གི་རེད་ཆུ་བུར་ར་ཚང་མ་ལ། དེ་དང་། ཨ་རེ་ཆུ་ཚོང་། ཨ་ནི་ཆང་དུ་དེའི་ནང་ལ་ཊྲའི་ཞིག་དང་རེ་ཡུལ་ཞིམ་པོ་དངོས་གནས་ཡིན་ད་དུ་མ་ལ་མི་ད། གལ་སྲིད་ང་ཚོ་ཨུ་རུ་ས་ནས་ད་ཡིན་ན་ང་རང་ཤོ་ངས་སོན་སྤྲོད་ཀྱི་རང་། དེ་ཞིམ་པོ་ང་ད་ཨེ་འདྲ་ཞིམ་པོ་དེ་ང་རང་བཟོས་རྒྱུ་ཡང་ང་རང་བཟོས་རྒྱུ་ནི་ཞིམ་པོ་ཡོད་ན་ལེགས་མེད་ད། ཞིམ་པོ་ཡོད་ན་ཅི་ད་ནི་ང་ར་ད་ང་ཞིམ་པོ་ཡོད་མེད་ད་ཧ་གོ་ར་སོ་སོ། ར། དེ་རྗེས་ལ། ང་ཚོ་གི་དེ་སྨྱོ་རྒྱུ་དེ། Dry fruit། ར། བཙུགས་ནི་ཨེ་འདྲ་ཞིག་སྨྱོ་ཡ་ད་ད། དེ་ཆུ་ཡག་པོ་བླུགས་དགོས། འདི་ཚོས་འོ་ར་ད་ཅི་ངས་ཡག་པོ་བརྔོས་སོ་ཨ། ད་ང་ཚོ་ཕྱུར་བ་ཟ་གི་རེད། བར་ཆད་ཀུན་ལས་ཟློག་པར་ཤོག། ཡ་ད་ནི་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་པ་འདི་ལ་ཚང་མ་ལ་ཐུགས་རྗེ་གནང་།